བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཡང་ཆོས་བཟང་གི་བིག་ཕེན་ཡིན། ཨ་ནི་ཐུགས་རྗེ་གཟིགས་ད། ང་ཚོ་དེ་འགྲོ་ཡིན། ཁ་ཟས་མིག་སི་བཟོས་ཤིག་ན་འགྲོ་གི་རེད། Okay, ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆོས་བཟང་95vlog། ཨ་ནི་རང་ཚོ་ཚང་མ་བདེ་པོ། ང་བདེ་པོ་དེ་ག་ཡིན། ཕལ་ཆེར་རང་ཚོ་ཡང་བདེ་པོ་དེ་ག་ཡིན་གྱི་རེད་ཡོ། ཨ་ནི་ད་དེ་རིང་རྒྱབ་ལོགས་དེ་ཡ། རྒྱབ་ལོགས་དེ་དཔེ་ཁིའུཊ། ནམ་རྒྱུན་སོ་སོ་མོ་ཊ་བཏང་བ་ར་ཏིག་བྲོ་བ་མི་འདུག་ཡ། ཏིག་རྒྱབ་ལོགས་དེ་ར་དཔེ་ཁིའུཊ་འདུག་ར། སོ་སོ་རི་ལེག་སི་ཡིན་དེ་འདུག་སོ་སོ་མོ་ཊ་བཏང་ར་བས་མིག་ན་རོ་ཟེར། རྐང་པ་ན་རོ་ཟེར། ཚང་མ་ཡ། ཀླད་པ་ཚང་མ་ལམ་ཁར་འགྲོ་གི་འདུག་རྒྱབ་ལོགས་དེ་ནི་དཔེ་ཁིའུཊ། བིའུ་ལྟ་ཡ་རེད་དེ། ཤིང་སྡོང་ལམ་ཁ་དཔེ་ཁིའུཊ་འདུག་ད་ལྟ་ང་ཚོ་ག་པར་འགྲོ་དེ་ལབ་ན་དྷ་རམ་ས་ལ་འགྲོ་མི་དང་། ངའི་བི་ཌིའོ་མང་ཆེ་དྷ་རམ་ས་ལ་རྐྱང་རྐྱང་ནས་འདུག་ད་ཡང་དེ་རིང་ས་ཆ་གསར་པ། གཞིས་ཆགས་གསར་པ་ལབ་པ་ར། ད་ལྟ་དུ་འགྲོ་མྱོང་མེད། ད་འོ་དེ་ས་ཆ་དེ་ཡོ། སྔོན་མ་སྔོན་མ་འགྲོ་མྱོང་ཡོད་ར། དྲན་པ་དེ་སྔོན་མ་ལོ་15་སྟེང་ལ་འགྲོ་ཡིན་གི། ད་ཕལ་ཆེར་ང་དེ་དུས་ལོ་11་འདྲ་བོ་རེད། ཨ་ནི་མཉམ་དུ་ད་རོགས་པ་མང་པོ་ཡོད། ད་གི་ཚང་མ་ལྟད་མོ་ལྟ་གི་ཅིག་འོ་ལོ་དང་པོ་ཉིད་ལ་དེ། ང་ཚོ་ཨ་ཅག་བཟང་མོ་བིར་འོ་ལ། ཕྱེད་ཀ་བིར་ཕྱེད་ཀ་དྷ་རམ་ས་ལ་རེད། ཨ་ནི་མཉམ་དུ་དེ། ཏེད་དཀོན་མཆོག་ཏེད་ཁར་མིང་དྲན་པ་ཅིག་ཟེར། ཏེད། ཨ་ནི། ཏེད་ཀུན། ཏེད་ཀུན་བི་ལོག་སི། ཏེད་ཀུན། ཏེད་ཀུན་ཆོ་མ་ལ། ཏེད་ཀུན་མ་ལ། ཏེད་ཀུན་ཆོ་ཏེད་ཀུན་བར་དུ་ནི་འདི་ལའུ་ཐུག་དེ། མིང་ཟེར་དེ་བཏང་བ་རེད། ད་ཀྱི་མིང་ཡ་ས་བ་ཟེར། ཁོ་ཡ་མགོ་ན་ཆོ་དེ་ཡུ་ཊུབ་ཆེ་ནལ་ཅིག་ཡོད་དེ་ར། དེ་ཡིན་སའིཌ་ལ་ས་ཆ་བ་ར། མཚམས་མཚམས་ཏེད་ཀུན། མཚམས་མཚམས་ཏེད་ཀུན་མཆོག་སྤྲུལ། མཚམས་མཚམས་ཡ་ཀུན་ཁྱབ། ད་གཅིག་ཤ་ཀུ་ཤ་ཀུ་ཤ། ཏེད་ཀུན་ཡག་པོ་ད། སིམ་པལ་བོའི་ཤ་ད་སིམ་པལ་བོའི། མི་ཚེ་སྟབས་བདེ་བོ་ད་ཤ་མ་ཀ་ལི་ཧོབ་ད། ཀིན་འགྲོ་ལ་ཏི་མ་ཀི་ཅིན། བེ་བ་ཏི་བེ་ཏི་བི་ལོག་ཏི་ར་ཚང་མ་ནི་ལ་སྐོར་ལིང་ལ་ཟེར་ད་འོ་ཡ། ཀི་ཅིན་ཏི་ར་ཀི་ཅིན་ནས་ཟབ་ཟབ་ཟང་ནས། ཏེད་ཀི་ཅིན། ཨོ་ཁེ། ད་དེ་མཉམ་དུ་ང་ཚོ་དབང་ག་པ་ཡིན། ཁ་ལ་སུ་ཏེན་དབང་པྲོ། ཏེན་དབང་པྲོ་རྡོ་པི་ག་ཟེར་ཡོད་ན་མེད་ན་ཧི་རོ། གདོང་པ་ཡག་པོ་ད། ཁོ་ཡང་བི་ལོག་གར་རེད། བི་ལོག་གར། བི་ལོག་གར་རེད་རེད། ཏེན་དབང་པྲོ་དེ། ཚང་མ་བི་ལོག་གར། བཟང་མོ་བི་ལོག་གར་རེད་ལབ་ད་གུ་ཅིག་ཡོད་སོང་། ཌ་རའིབ་བྱེད་མཁན་ཁོ་རང་རེད། བཟང་མོ་ཨ་ནི་མཉམ་དུ་དེ། ང་ཚོ་མ་ན་ལི་གི། མ་ན་ལི་གི་ཅེ་ཨུར་མི་ལ། ཨུར་མི་ལ་རེད་ཅེ་ད། འདྲ་བོ་ད། འདི་ལམ་ཁ་དེ་ཅིག་ས་ཆ་གསར་པ་དེ་འགྲོ་བར་ད་ངས་ཕ་ལི་ར་སྟོན་འོ་ལོ། སར་པ་རའི་སི་ཡིན། ཕ་ལི་ནས་སྟོན་འོ་ལོ། ཨ་ནི། ཨ་ནི་སི་པ་ཧ་ལ་སུམ་སི་ལ་ན། ཁྱེད་རྣམ་པ་ཚོ་ལ་དེ་བི་ཌིའོ་ཡག་པོ་སྤྲོ་ཞིག་ཡག་པོ་ཡོད་ར། ད་ང་ས་ཆ་གསར་པ་པི་ལེ་སི་གསར་པ་ཡིན་ར་ནི། ད་དེ་འོ་དེ་ས་ཆ་དེ་ལ་ངས་ད་གི་ཁ་ལོ་ད་ཨེགས་པི་ལོར་ག་ཚོད་བྱེད་ཐུབ་ངས་བྱེད་འོ་ར། ག་བ་ག་བ་འགྲོ་གི་འདུག་ལས་ཀ་དེ་དམིགས་བསལ་མེད། ད་ཡིན་ན་ཡང་ཁོ་རང་ལས་ཀ་ཡོད་ལ་བཟོ་ཅིག་ང་འགྲོ་གི་ཡོད། ཁོ་རོགས་པ་བྱེད་ག་འགྲོ་གི་ཡོད། ཨོ་ཁེ། ད་ངས་ཕར་ནས་སྐད་ཆ་མང་པོ་མེད་པ་བྱེད་ར། ཌ་རའི་ཝར་སཱབ། དེང་བ་ང་ཚོ་ཌ་རའི་ཝར་བྷའི་གི་ད་ཁ་ལག་ཟ་ས་དེ་ཁྲིད་དེ་ཐུང་ད། དཱལ་བལ་ཏི་ན་བླུགས་འདུག་ཨ་ནི་ཁོ་རང་ཟ་ས་དུ་ར། དཱལ་དེ་ཕེ་རེཤ། ཁ་ལག་ཕེ་རེཤ། ཡག་པོ་འདུག་ང་དཱལ་དཔེ་ཞིམ་པོ་བྱུང་། དཱལ་ཡོད་ཞིམ་པོ་བྱུང་། ཅོ་ལག་པ་ཡི་ཏིབ་དེ་ཡོད་དེ། ཟ་ས་འདིར་ཟེར་ཏེ་ད་ངས་ཕྱི་ལོགས་སྟོན་འོ་ལ་མཇལ། ཨོ་ཁེ་དེ། ད་ང་ཚོ་ཁ་ལག་དེ་ཟ་ཡིན་ར་དེ། ང་ཚོ་མོ་ཊ་འདི་རེད། ལ་ང་ལག་པ་སྤྲོད་ཀྱི་ཡིན་ཁོ་ད། ཨ་ནི་ང་ཚོ་ཨ་ཅག་རེད་ཡ། གྲོགས་པོ་གི་སྐྱེ་དམན། གྲོགས་པོ་སྐྱེ་དམན་གྱི་སྐྱེ་དམན། ཁ་ལག་ཟ་ས་འདི་རེད་དེ། ཁ་ལག་འདི་ཟ་གོང་ཏག་ཏག་འདུག་ཧང་སང་ཆེན་པོ་དེ་མི་འདུག་ར། ད་ང་ཚོ་ཧབ་ཏུ་ཌལ་ཧོ་སི་འགྲོ། ཌལ་ཧོ་སི། ཌལ་ཧོ་སི་ལ་འགྲོ། ལས་ཀ་བྱེད་ཡོད། འོ་དེ་ལས་ཀ་ཅིག་བྱེད་དགོས། ཨ་ནི། དེང་རྒྱུན་རིང་པོ་ཅིག་འགྲོ་དགོས་ད་ཌལ་ཧོ་སི། ཡག་པོ་ཞིག་འདུག་ཧ་དོ་ཡོད་ག་བའི། ཨའི་ཕོན་15་པ་ལ་སི་རེད་ཆེ། པྲོ་མེག་སི་མ་རེད་ད། 15 པ་ལ་སི། ཨོ་པོ་མ་རེད་ད། ཡ་ཙི་མ་སི། དེ་སང་ཏིས་ཝེ་ལུ་ལེ་ཡོད་ད། ཕོན་ག་ཅི་ཕོན་དང་མི་གཉིས་ཀ་ཝེ་ལུ་དེ་སི་ལེ་ཡོད་རེད་ཆེ། ཁ་ལག་ཟ་ད་ལྟ་ར་བཏང་། ད་ལྟ་ར་ཟ་ད་ལྟ་ར་བཏང་། ད་ག་འདིར་ད་འདི་ཡོད་རེད་ད་མི། ཟ་བ་ད་ལྟ་བཏང་ད་ལྟ་ར་བཏང་འདུག་ཨོ་ཁེ། ད་འགྲོ། འདི་ལ་ང་དེ་སྔ་ཐེངས་མ་དང་པོ་འགྲོ་ཡིན། ད་རྒྱུན་རིང་པོ་ཅིག after long time ལོ་15་ཙམ་འགྲོ་གི་ཡོད་ད་ང་། ཌལ་ཧོ་སི་མ་དྲན་ལོ་15། ལོ་15་ཙམ་འགྲོ་གི་ཡོད་ར། ཨ་ནི། ལྟ་བ་ད་དེ་རིང་ག་བ་སླེབས་འདུག་ཁ་ཚར་འགྲོ་ཡ་ལ་ཁ་ཚར་སླེབས་དུས་གླིང་ལྟ་བ་ར། ཨ་ནི་བོད་པ་རུམ་ས་འགྲོ་ཡ་ལ་བོད་པ་རུམ་ས་ལེ་དུ་ལིང་མི་ལྟ་བ་ར་ཚང་མ་ལྟ་ཡ་འདུག་དེང་། Okay. Welcome back. Live འགྲོ་འདུག་དེ་live live live སུ་སུ་འདུག་ལྟ་བ་ད། ཆོས་སྒྲོན་གུང་སང་ཨ་ནི་ཁར་ཅམ་པ། བསྟན་འཛིན། ད་དེ་vlog ན་ལིར་ད་vlog ན་ལིར་ད་ཁོ་live འགྲོ་གི་ཚང་མ། ད་ལོ་ཟི་ད་ལོ་ཟི་འགྲོ་ད་ལོ་ཟི། ཨོ་ཁེ་ད་ང་ཚོ་དེ་ལས་ཟེར་རོ། ཁ་ལོར་ད་དེ་སུའིས་ལ་བོར། སུའིས་ལ་ལས་ཟེར་ད་སུའིས་ལ་བོར་ད་དེ་ཁ་ལོར་ཨིང་ལན་ལ་བོར་ཁ་ལོར་ད། མི་ནི་སུའིས་མིན་ན་རྒྱ་གར་ལུང་པ་སུའིས། བཙུན་མོ་ཟིག་རྒྱ་གར་ལུང་པ་སུའིས་ཏེ། བཙུན་མོ་ཟིག་ད། ཁ་ཤས་མ་ན་ལི་སུའིས་ལ་ཏེ་ཁ་ཤས་ཀྱི་ཡང་ད་ལོ་ཟི་སུའིས་ཏེ་ཁ་ཤས་ཀྱི་ས་སུའིས་སི་རྒྱ་གར་ནང་ལོ་ཁ་ཨོ་ས་དོ། ད་ངེད་ཀྱི་སུའིས་ཏེ་ཟེར་བ་ར། ད་ལོ་ཟི་སུའིས་ཏེ་འོང་ད་ལོ་ཟི་སུའིས། ད། ད་འདི་རེད་ད་ད་ལོ་ཟི་སུའིས། མོ་ཊ་པར་ཀིང་དེ་ཕྱིན་པ། ཡན་དེ་རོ་ར་ཤ་དེ། ལང་ཀ་དེར་དོ་ལང་ཀ་ཡན་དེ་ཕྱིན་མ་ལིག་རོ། དེ་ལ་འབྱོར་གི་འདུག་ང་ཚོ་ཨ་ཅག་དེ་ཀུན་ཆེན་པའི། སྤང་ཡག་པོ་འདུག་ད། ཨ་མ་གི་ཁྱིམ་ཐོག་ཡོད་ཧང་སང་ཡག་པོ་འདུག་ཨ་ཁ་རི་སྒོ་ཤེས་རེ་བས་མི་ལ་འདི། སྒོ་ཤེས་རེ་བས་ལ། ཨ་ཁྱེད་ཁོ་སྒོ་ཤེས་རེ་བས་ལ། དེང་ས་ལག་པར་དང་སྒོ་ཤེས་རབ་དེ་ཁའོ་ཁྲེ་བས། ཨ་མ་རབ་དེ་ཕ་ཕ་འཁྲབ་ས་སྟོ་ས་དང་པོ་དོག་པོ་སྟོ་དེ་འཁྲབ། ཕ་ཇོ་ག་འདི་ལེན་པས། འདི་འཁྲབ་འཁྲབ། ཨ་ལ་ཨན་འདི་ཡག་པོ་འདུག་སྤོང་འདྲེ་ཚོ་ཆུ་མང་དྲགས་ཤིག་འགྲོ་ཐུབ་མ་སོང་། རྒྱལ་པོ་བའི་ག་ཅི་ལ་རྒྱ་ཁོན་ལེ་སྟ་གོ་ར། ད་གེ་གོ་ཆ་པེ། Blogger། Blogger ཀེ་ར་ཅིན་ཅི་blogger རྫུན་མ་རྫི་རེད་དང་ཚོ། ཟ་ས་དུང་སོགས་སུ་ད་ཨ། ཨོ་ལེ་ཨོ་ཨོ། གང་ཙི་ནི། སྤུ་གུ་ཙི་མ་ཙི་ཡག་པོ་ཙི། དེ་ཅ་ན་ཀལ་ཅར་ཅ་ན་ཀུལ་ཅར། དེ་ཕ་ཇུ། རྒྱ་གར་ཕ་ཇུ་དང་རྒྱ་གར་མི་རོགས་རོགས་ཡོད་ད། རྒྱ་གར་ཕ་ཇུ་དང་རྒྱ་གར་མི་རོགས་རོགས་ལ་ཀ་ཀ་དེ་ཡ་ཇ་གོ་དོན་ནི། རྒྱབ་ལོ་མི་ས་ས་མ་སི་ཏུ་བཏང་མ། ཨེ་ནས་ཡག་པོ་རེད་ཅེ། རྒྱ་གར་ལུང་པ་ལ་དེ་ཡག་པོ་རེད་དོ། ཡ་ཡ་ངས་པར་རྒྱག་འདི་ཟམ་པ་དེ་དཔེ་སྙིང་རྗེ་མོ་མཐོང་སོང་ང་ཡ། འདི་ཟམ་པ་དེ་ཧང་སང་སྙིང་རྗེ་མོ་མཐོང་སོང་། ཆུ་ཡག་པོ་ན་སི་མིང་གེར། འདི། ཀེ། སྐྱིད་མདོག་པོ་ཧང་སང་། ད་ལོ་ཟིག་དངོས་གནས་སོང་འདིར་དེ་དེ་སེ་ར། དེ་ནས་ང་པར་རྒྱག་ང་ཕར་འགྲོ། ཡ་ཡ་པར་རྒྱག་པར་རྒྱག་ད་ཨ་ཅག་པར་རྒྱག་ངམ་དེ་དངོས་གནས་སོང་། རིལ་རིལ། དེ། འདི་ར་འདི་ཧང་སང་། ཀ་རོག་ཀ་རོག་ལ་འདྲ་དེ་ཅོ། ཨོ། ཀིམ་ཏག་ཏུ་ད་ཅི། ནམ་རྒྱུན་སྤྱི་བཏང་བ་ར་འདི་ལ་དེ་ཆུ་ར་འོ་སི་མང་པོ་འགྲིག་གི་ཟེར་ཡ། གྲུ་གཟིངས། གྲུ་གཟིངས་གཅིག་དེ་འཕྲོ་ལར་ཤི། གྲུ་གཟིངས་འདིར་དང་དངོས་གནས། མན་གྲུ་གཟིངས་འདིར་དང་། ནེ་ཤ་ནལ་གྲུ་གཟིངས་འདིར་དེ་ད་ག་སོ་ཤ་ཡོད་ར། དེ་ང་ཚོ་པར་རྒྱག་ཨོ་ཝའི་ད་ང་ཚོ་ལེས་ད། ད་ལོ་ཟི། ད་ལོ་ཟི་ཟི་མལ་རོཌ། མལ་རོཌ། དེ་གན་དྷི་ཅོག་དེ་གན་དྷི་ཅོག་རུ་ཤ་ར། མོ་ར་པར་ཀིང་མ་སེམས་པ་པར་ཀིང་མ་ཆེ། ང་ཚོ་ཟ་ས་ཚུ་ས་ཐུག་པ་རོ་ག་ར་ཡོད་ན། གན་དྷི་ཅོག་ཇོན་ཅར་ཆི། ཅར་ཆི་རྙིང་པ་མཛད་པ་ཅི་ཡོད། བེང་། གེ་མིང་། ངེ་དུ་སྟ་ར་ཁ་ལ་ས་ས་འདི་ཡག་པོ་ཡོད་ས་རེད་མེད་ན་འདི་བ་ལ་ཡོད་ས་རེད་ངེ་དུ་སྟ་ར། བ་ལ་འགྲོ་ཡིན་པས། མར་ཀེཊ་འགྲོ་མཐོང་ཡོད་ན། ཨོ་དེ་Tibetan market. Indo-Tibetan market. ཧིན་དུ། Indo. ཨིན་ཌོ་རེད་ཨ་ལེ། Indo-Tibetan market. ངས་ཧིན་དུ་ལ་དེ། མ་རེད། Indo-Tibetan market. ཡ་ད། བིར་ཝ་ལ་ཚང་མ། བིར་ཝ་ལ་ཚང་མ་ད་དེང་ཌལ་ཧོ་ཟི་མར་ཀེཊ་རེད་ད་ཊི་བེ་ཊན། པབ་ཇི་ཟེར་ཡག་པོ་འདུག་འདི་ན་སུ་ནོ་ཀར་ཟེར་ཟེར་ད། I love, I love, I love, I love lovely, I lovely. ག་འདི་ལོར་ད་འདི་I lovely ལོར། I love lovely ཟེར་ཨ་ལེ། I love lovely ཟེར། I love lovely. ཨོ་ད་དེ་མ་འགོ་ཚུགས་ཤོག་དེ། ཊི་བེ་ཊན་མར་ཀེཊ། ཅ་ལོ། ཀུན་ཅེ་འདི་སི་མ་ང་པར་ཅོ། ངས་དེ་ཐམ་ནེལ་ལོས་ཐམ་ནེལ། པར་ག་ནེ་མ། All right. Yeah, garden. ཙ་པ་ལེགས་པོ་འདུག་གི། ཁེ། བཀྲ་ཤིས་བདེ་ལེགས། ཨེ། དེ་ནས་མང་ཆེ་ནག་ཁུང་འགྲོ་རེད་ཤི་དེ་ལ། བོད་པ་དང་ཚང་མ་མིག་སི་ཡིན་ཟེར། Tibetan market, welcome to Dalhousie. དུག་ལོག་ཟ་གོ་འདུག་ཟེར་གི་འདི། ཨོ་ཡ་ཡག་པོ་དུག་ལོག་འདི་ཟ་ཡག་པོ་འདུག་དེ། ཨོ་ཟེར། ག་རེ། འདི་ཧ་གོ་ཡ་ག་རེ། གླིང་བུ། གླིང་བུ་མ་རེད། དེ་མིང་ག་རེ་ང་དྲན་པ་ཅིག་དར་མི་དར་གི་བུ་དོ། དེ་མིང་ག་རེ་ད་མིང་དྲན་པ་ཅིག་ག་རེ་ཅིག་ག་རེ་ད། ག་རེ། པན་པན་པན་ལ་དེ། མིང་ཡོད་དེ་མིང་ཅིག་ལ་ད་ང་དྲན་པ་ཅིག་ཉི་མ་ཧ་གོ་ད། ད་ལྟ་ཚོང་ཁང་ཡོད་རེད། ཚོང་ཁང་དཔེ་རིང་པོ་ཡོད་ཟེར། ཡག་པོ་འདུག་ད་ཀྱེ། ཨང་སེ། དེ་མིག་ཤེལ་ཉོ་ཟ་དེ་ན། ད་ད། ཁྱོད་མིག་ཤེལ་བརླག་སོང་པ་ཚེ། ཁ་ཅེས། Chemistry. Wow, བཀྲ་ཤིས་ག་རེ། Tibetan market. ཁོ་ཚོ་ཧ་རུ་སོ། ཁོ་ཚོ་མ་འགྲོ་སོ། མ་རེད་མ་རེད། ཕན་བདེ་ཡིན་ཟེར་དངོས་གནས་དེ། Fast food ལ་ད། ཧ་ལས། Tasty of Tibet fast food. ད་དངོས་གནས་ང་ཚོ་དགོས་ཡ་དེ་སླེབས་ཤག་ལས། ད་ལས་ད། ང་ཚོ་ཌལ་ཧོ་ཟི་ག་ཟི་ཐུག་པ་ཞིམ་ཤོས། Tibetan market. ཀི་མ་ཐུག་པ། ད་ལས་ད། ཀི་མ་མཐོང་ཡ་ཆེ། འདི་ཐུག་པ་འདི་རོ་འདུག་ད་ང་ཚོ་མ་ན་ལི་ཐུག་པ་ཟོ། འོ་འདི་རོ་འདུག་མ་ན་ལི་ཐུག་པ། དེ། ཨ་ཙ། ཞིམ་མདོག་ཞིམ་མདོག་ཞིམ་མདོག Fantastic. ཨ་ཆུང་ངུ་ད། ཆུང་ངུ་ཆུང་ངུ་འདི་ཆུང་བ་འདི་རེད། Boys ད་ཆུང་བ་འདི། ཨ་ཙ་ཁྲོམ་ས་འདི་རེད། ཧོ། ཆེ་ཁྱེད་རང་ཡ། ཡ་ཡ་ཁྱོད་མ་ཤེས། ཆུ་ཚང་པ་ཡ་ཆུ་ཚང་པ། ཆེ་ཁྱེད་རང་ཡ་ཆེ་སྐབས་ད་ལ་ག་གི་ཁྱེད་འདེམས་ད་ཀ་ལར། དེ་ཚོ་པུ་ར་བོའི་སི་རེད། ཀ་ལར་འདེམས་ད་ལོ། དེ་པུ་ར་བོའི་སི་དེ་ཚོ་ཚིག་དཔེ་ཡག་པོ། ད་ལོ་སི་ད་ལོ་སི། མིག་ཙ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྩམ་པ་ཁྱེད་མིག་ད། རྩམ་པ་ཁྱེད་མེད་གོ། ད་སང་ཁྱམ་ཁྱམ་ལེ། ཆུ་ཚང་ལ་རེད་བ། ཨོ་ལིམ་པིག་བུ། ལ། ཆུ་ཚང་ལ་རེད་བ། ལའོ་ཆུ་ཚང་། ཆུ་ཚང་95། རྩམ་པ་སྐད་གྲགས་ཅུང་ཞིག་འདུག་ནག་པོ་སྤྲད་ག་ག་གི་སྤྲད་ནག་པོ་སྤྲད་ན་ར། ག་གི་སྤྲད་ག་འདི་ཆོག་ར་ག་ས། དེ་རེད་ག་ལ་འདི་ཡོག་རུ་ཞིག་ཨ་ལེ། ང་དེ་ན་བླུགས་ཤག་ན། ལ་ཁོ། ས་མ་མཉམ་བླུགས་ཤོག་ལོ། འདི་མི་འདི་ང་མ་ཟད། འདི་ཀོན་ཊེག་ར་བྱུང་བ། ཨ་ལེ་ལེ་མ་རེད་ང་ཡང་ན་ང་ཡང་མཉམ་དུ་ལ་ང་ལེ། དེ་ཁོ་ངས་ཅིབ་ཙི་གི་འོ། ངས་ཤ་ཤ་ངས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 ་ད་དེ་ཡུ་ཊུབ་པར་ཀོ་ཅི། ཉམས་མྱོང་ཡོད་ཉམས་མྱོང་ཡོད་ད། ཚང་མ་ཚང་མ། གོམ་ཚང་ཀྱང་མང་པོ་འགྲོ་ཉམས་མྱོང་ཟད་ཅིང་། ང་ཚོ་ཡུ་ཊུབ་པར་ཆུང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 ་། དེ་བི་ལིབ། ང་རང་ཡོད་དོ་ཁེ། ཡ། ཨོ་ངའི་ཚོང་བ་འདིར། འདི་ན་ཀ་ཏར་སླེབས་ཤག་ཀ་ཏར། ཀ་ཏར་འདིར་ལོ། ཀ་ཏར་ཀ་ཏར་བའི། ཨོ་ཁེ། ཡ་ཡ། ཨ་ནི་ཐུགས་རྗེ་གནང་ལོ། ཨ་ཅག་ལགས་གཅིག་མཉམ་པ་དེ་སྟ། ཨོ་ཁེ། ཨ་ནི་ང་རང་གྲོགས་པོ་ཡག་ཁོ་རང་འདི་རུ་བྱེད་ལ། ཀ་ཏར་ལ། ཀ་ཏར་ལ། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཡ་ཆོས་བཟང་གི་བིག་ཕེན་ཡིན། ཨ་ནི་ཐུགས་རྗེ་ཆེ་ད། ཡ་ལྷོ་ཕྱོགས་ངས་ངོ་ཤེས་པ་དང་ད་བལ་ཡུལ་དང་ག་བ་ག་ས་ཡོད་ར། ཚང་མ་ཆོས་བཟང་95་བི་ལོག་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཤེར་ཀོ་མེན་ཊི་མང་བྱེད་རོགས་གནང་། ཐུགས་རྗེ་གནང་། ང་རང་ཡང་ཁོ་རང་ལའིཀ་ཡིན། ཁོ་རང་སྐད་བཤད་དང་དངོས་གནས་ཁོ་རང་དཔེ་ཡག་པོ་རེད། མི་མང་པོ་ལ་སཔོར་ཊི་དངོས་གནས་ཡག་པོ་བྱེད་ཀྱི་རེད། ཡ་ཐུགས་རྗེ་ཆེ། ད་བི་ལོག་བཟོ་བར་ད་རེད། ཨོ་བི་ལོག་ད་ཆུ་ཚོད་ལས་རང་ཆུ་ཞིག་ཏུ་ཆུ་ཡ་ད་ཆུ་ཞིག་ཏུ་ཆུ། ལ་དེ་མ་སོང་ཡ། ལ་དེ་འགི་ར་ལ་ད་ཆུ་ཞིག་ཏུ་སོང་། ཆུ་དེ་དེ་ལོ་ཀལ་རེད་ད། ཧི་མ་ཅལ་ཁོ་ར་ག་ཅི། རེད། ཧི་མ་ཅལ་ཁོ་ར་ག་ཅི། ཆུ་དེ་ག་ཚོད་རེད། ཆུ་གོ་མ་ཇོ་མ་ན་གོ་མ་རེད། ཡག་པོ་འདུག་ཡ། གོ་མ་རེད་ག་ལ་ཆི་ར། བོ་ནི་རྒྱལ། མ་རེད་མ་རེད་བོ་ནི་བོ་ནི་ཇོ་ལ་ཡ་བོ་ནི་ཇོ་རྒྱ་ག་ཚོད་ལོ་བིར་ལ་ལེ་ང་ཚོ། བོ་ནི་ཇོ་ལ་ལེ། བིར་ལ་ལེ་ཕན་ཏེ་མ་ད་ག་ལ། ཡོད་མ་རེད། ལག་པ་གཏོང་ག་འགྲོ་མ་རེད་བོ་ནི་རྒྱག་ག་ཧའོ། ག་ཚོད་ཅི་ལ་ག་ཚོད། 10། 10། བོ་ནི། ཇོ་བིར་ལ་ལེ་ཡིན་ཅེ། ཡོད་མ་རེད་ད་བིར་ལ་ཤོག་ལ་ལ་ཅིན། ཅོ་ཅོ་ཧ་འུ་ན་རེད་ད་རྩམ་པ་ང་འོ་ཤེས་ནས། སྤུ་གུ་རྩམ་པ་བཟོ། ཨ་ལེ་ཨོ་ཞི་མ་ཀོན་ཊེག་བྱེད་དོ་ཡ། བིར་ནི་གླིང་ངེ་ནང་གི་རྩམ་པ་དང་རྩམ་པ་དང་སི་བེ་ཡོད། སི་བེ། སི་བེ་ཨོ་སི་བེ་ལྟ་ཡིན། ད་ལོ་རེ་རེ། Tibetan loving songs. ལ་བིང་ལྟ་འོང་སོང་ཟེར། ལ་བིང་བཟོ་སོང་། ལ་བིང་བཟོ་ད་དེ་འདྲ་སི་ཟན་ཨོཕ་ར། ལ་བིང་ཟེར་སོ་དེ་མི་འདུག་ད། ད་རྗེས་མ་རྗེས་མ། རྗེས་མ་གོ་ནས་སླེབས་སོང་ཟེར། Next next. བིར་ནི་ལ་བིང་ཟ་ག་སླེབས་སོང་ཟེར། ཡ་ལོ། ཡ། ཨོ་ཁེ། ཨོ་ཡ། ཨ་འདི། དབང་མོ་ག་རེ་ཅེ་ནེལ་མིང་དྲན་པ་དེ་དབང་མོ། ཚེ་རིང་དབང་མོ་བི་ལོག་དང་ད་ལོ་སི་སྒོར་གཞས་གཉིས་ཡོད། ཡོད་རེད། གཉིས་ཡོད། ཨོ་ཁེ། ཡ་ཅི་བའི། ཡ་ཡ་བའི། ཡིན་ད། ཨོ་ཁེ་བའི། ཨོ་ཁེ། ཝའོ་ཝའོ་ཝའོ། ཨོ་ཁེ་ཕྱི་ལ་ཡོད་ཀྱི་འདུག་ཨ་མ། གཞུང་བ་ཁྱིམ་ཉི་མ་གཅིག་ཁྱིམ་ཉམས་ཀྱི་རུ་བསྡད་འགྲོ་ཟེར་འདི་ནས་གེམ། གེམ་གེམ་བྱེད་དུ་ཡོད། Family member ཟེར་ཟེར་family. All right, ད་ང་ཚོ་དེ་མོ་ར་དེ་ཝའི་པར་དེ་དཔེ་ཆ་སེ་མོ་ཆགས་སྐྱེ་ངོ་ནི་དེ་མཐོང་མི་འདུག་དེ་ཏོ། དེ་ཚོ་ཡ་བདག་བདེ་རེད། ཨ་མ་མོ་ར་ད་གོ་ད་འགྲོ་དུས་ཙམ་མ་ཡ་ཤེལ་སྒོ་ཡག་པོ་དགོས་ར། ཤེལ་སྒོ་ཡག་པོ་མེད་ན་ཡ་སེབ། ཌ་རའིབ་མེན་གོ་ད་ཤེལ་སྒོ་ཡག་པོ་དགོས་ར། འོ་ཅན་དེ་ད་ང་ཚོ་གཙང་མ་བཟོ་དུས་ར། ཨ་འདི་ར། ནག་ཁུང་ནག་རྐྱང་ཚེ་ད་ཕ་ནག་ཁུང་བ་ནག་ཁུང་ཆུ་ཚོད་10པ། Oh my god. ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ང་དེ་རང་མཚམས་བཞག་ར། ཨ་ནི་ད་ལོ་ཚེ་སྐྱིད་པོ་བྱུང་སོང་། ད་ལོ་ཚེ་ཁ་ཆར་ཆེ། བོད་པ་ཁྲོམ་ས་ཆེན། བོད་པ་ཁྲོམ་ས་ན་བོད་པ་ཡོད་པའི་ཚོགས་མི་དང་ཚང་མ་ལ་ཨ་ནི་ནང་ཐུགས་རྗེ་ཆེ། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་སི་པེ་ཤལ་ཨ་ཅག་ཊི་ཤར་སྟེང་ཨ་ཅག་དང་ཨ་ནི་གཞན་པ་སུ་རེད་དྲན་པ་བརྗེད་སོང་། ད་ཨ་ཅག་འོ་དེ་ཐུགས་རྗེ་ཆེ་ལ་ཡོད་ར། ཨ་ནི་གཞན་པ་ཁ་ལོག་ད། ཨ་ནི་དབང་མོ་ལའིཕ་སི་ཊའིལ་ཅེ་ནེལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་དེ་ཤ་ཤོག་དེ་ང་ཚོ་དེ་མྱང་དུ་ཡོད་ད། ཨ་ནི་ད་བརྙན་ཐུང་འདི་ང་འདི་རང་མཚམས་བཞག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་བར་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་གཞུག་མ་ནེག་སི་ཊི་བི་ལོག་ཐུག་ཡོང་། བའི།